རྗེ་རིན་པོ་ཆེ་མཆོག་གི་གསུང་གི་བདུད་རྩི་རེད། ཁྱེད་ཚོ་བོད་སྐད་ཤེས་ན་ངོ་ཚ་ར་མ་ཤེས་ན་ཆོག་བོད་ལ་སྦྱོང་ན་ངོ་ཚ་ར་མ་སྦྱོང་ན་ཆོག་ཡིན་ཡང་ཁྱེད་ཚོ་ཤ་དང་། ཨ་ཙི། དེ་གཡུག་མ་བྱེད་ད། དེའི་སྒང་ལ་བུད་ཡོད་རེད། བཙོག་པོ་ཆགས་རེད། ད་བས་ཉེས་མེད་ཟེར་གི་དེང་སང་མ་གཞི་ནས་དེ་འདྲའི་སྒང་ལ་བུད་རྒྱབ་བྱས། ཕོར་པའི་སྒང་ལ་བུད་འདུག་དུག་ལོག་སྒང་ལ་བུད་འདུག་ཐ་ན་པི་ཙི་སོར་དེ་འདྲས་དང་ཧང་གོ་ལས་བུད་རྒྱབ་བྱས། ད་ཡིན་ན་སྡིག་པ་བསགས་པ། དཀོན་མཆོག་བཙོག་པོ་རྒྱབ་བྱས་བཟོ་གི་དེ་འདྲ་བྱས་ན། ཨ་མ་ལགས། དགོངས་པ་དེ་འདྲ་རྩ་བ་ཉིད་ནས་མ་བཞེས་ན། ང་ཚོའི་སྐད་དང་ཡི་གེ་ཡིན་གཅིག་མིན་གཅིག་བེད་སྤྱོད་མང་ཙམ་བཏང་ན་ཨ་ནི་གཞི་ནས་དར་རྒྱས་གོང་འཕེལ་ཡོང་ཐུབ་རེད། ཅེས་མི་ཤེས་འདི་ནོར་བུ་རིན་ཆེན་བརྩིས་བྱས་རྦད་དེ་ཉར་བྱས་སྡོད་ན་ཨ་ནི་ཉི་མ་གཅིག་དངོས་འབྲེལ་ནོར་བུ་ཆགས་བྱས་ང་ཚོ་བཤམས་སྟོན་ཁང་། བོའུ་ཀུའན་འོང་དེ་འདྲ་ལ་མི་ཤེས་མཐོང་ཡ་མི་འགྱོ་དེ་འདྲ་ཆགས་རེད་ད། ཤེས་ན་ངོ་ཚ་ན་ཤ་ཉེ་རེད། བསམ་ཉེ་མ་རེད། ས་མཐའ་ད་སང་སྐྱོང་ན་འདང་ལ་མེད་ནོ་བསམ་ཉེ་རེད། བསམ་ཉེ་མ་རེད། གལ་སྲིད་པཎ་ཆེན་རིན་པོ་ཆེ་མཆོག་གི་གསུང་གི་བདུད་རྩི་རེད། ཁྱེད་ཚོ་བོད་སྐད་ཤེས་ན་ངོ་ཚ་ར་མ་ཤེས་ན་ཆོག་བོད་ལ་སྦྱོང་ན་ངོ་ཚ་ར་མ་སྦྱོང་ན་ཆོག་ཡིན་ཡང་ཁྱེད་ཚོ་ཤ།